Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་དགོང་དྲོ་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་ཀྱིས་ཕན་ཚུན་མཇལ་འཕྲད་གནང་པ་དང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ལྷན་ཚོགས་སུ་བཀའ་སློབ་གསུང་བཤད་གནང་པ། མེན་མར་གྱི་མང་གཙོའི་ལས་འགུལ་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་གིས་མེན་མར་གྱི་གཞུང་གི་ཆེས་མཐོའི་དབུ་ཁྲིད་ཀྱི་ངོ་བོར་ཨ་རིར་གཞུང་འབྲེལ་འཚམས་འདྲི་ཐོག་མ་དེ་གནང་པ་དང་། རྒྱ་ནག་གིས་ཀོང་ཏུང་ཞིང་ཆེན་གྱི་ཝུ་ཁན་གྲོང་ཚོའི་ནང་ལ་ས་ཆ་བཙན་འཕྲོག་སོགས་ལ་ཞི་བའི་རྔམ་སྟོན་རྒྱུན་བསྲིངས་པ་དེའི་ཐོག་ལ་རྒྱ་ནག་གཞུང་གིས་ཐ་ན་དྲ་རྒྱའི་བརྒྱུད་ལམ་ནང་ལ་ཡང་དམ་དྲག་བྱས་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཁུལ་དུ་མཛད་འཕྲིན་སྐྱོང་གནང་མུས་དང་། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཕྱི་འབྲེལ་གྱི་འཐུས་མི་རྣམ་པས་༸གོང་ས་མཆོག་ལ་མཇལ་འཕྲད་ཞུས་པ་དང་། ཁ་སང་༸གོང་ས་མཆོག་གིས་Council of Europe སྟེ་ཡུ་རོབ་ཀྱི་ལྷན་ཚོགས་སུ་བཀའ་སློབ་གནང་པ་དང་། རྒྱ་ནག་གཞུང་གིས་འཕྲལ་དུ་ངོ་རྒོལ་བྱས་ཡོད་པ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2016ཕྱི་ཟླ་9པའི་ཚེས་པ་15རེས་གཟའ་ལྷག་པའི་སྔ་དྲོ་ཧྥ་རན་སི་གི་གྲོང་ཁྱེར་སི་ཊ་ར་སི་བྷག་ནང་དུ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མར་ཊིན་ཤུལ་ཚ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོང་ཁྱེར་དེ་རུ་རྟེན་གཞི་ཡོད་པའི་ཡུ་རོབ་གྲོས་ཚོགས་སུ་དགའ་གུས་རྒྱ་ཆེའི་ཕེབས་བསུ་ཕུལ་འདུག། ཡུ་རོབ་གྲོས་ཚོགས་ཀྱིས་སྤེལ་གནང་བའི་བསྒྲགས་གཏམ་ནང་དུ་འཁོད་གསལ་ལ། ད་ཐེངས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཡུ་རོབ་ཀྱི་གྲོས་ཚོགས་སུ་ཆིབས་བསྒྱུར་ཐེངས་མ་ལྔ་པ་ཆགས་པ་དེའི་སྐབས། གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཤུལ་ཚ་མཆོག་གིས་༸གོང་ས་མཆོག་ལ་འཛམ་གླིང་གི་གནད་དོན་དུ་མ་དང་འཛམ་གླིང་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་བཀའ་བསྡུར་ཟབ་པོ་ཞུས་གནང་ཡོད་པ་དང་། ཞལ་བཟང་ཐུགས་དྲང་གི་བཀའ་བསྡུར་ཟབ་ཅིང་རྒྱ་ཆེ་བ། དམ་པའི་ཆོས་ཀྱི་ཐད་ནས་ཡང་མཁྱེན་རྒྱ་འཕེལ་བ་ཞིག་གནང་པ་ལ་༸གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་བཀོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་དེ་ནི་མིའི་ནང་ཁུལ་ཕན་ཚུན་གྱི་ཁྱད་པར་ལ་གཞིགས་པ་ཞིག་མ་ཡིན་པར། འགྲོ་བ་མིའི་སྤྱིའི་ཐུན་མོང་གི་ཁེ་ཕན་ལ་གཞིགས་ནས་གྲུབ་པ་དང་སྐྱོང་པའི་སྒྲིག་འཛུགས་ལ་གཟིགས་པ་གསུངས་ཤིང་། སྒྲིག་འཛུགས་དེ་ལ་ཐུགས་ཡི་རངས་གནང་འདུག། བསམ་སྦྱོར་དེ་ལྟར་འཛམ་གླིང་གི་ས་ཕྱོགས་གཞན་ལ་ཡང་ཁྱབ་ན་ཕན་ཐོགས་ཡོད་པ་བཀའ་གནང་འདུག། ཆིབས་བསྒྱུར་དེའི་སྐབས་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལྷན་ཚོགས་དང་དེ་བཞིན་དཔོན་རིགས་གཞན་དང་མཇལ་འཕྲད་བཀའ་བསྡུར་ཞིག་གནང་འདུག་པ་དང་། ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨེལ་མར་བྷྲོག་མཆོག་གིས། Für uns alle, gleichgültig welchen Glauben wir angehören, von großer Bedeutung. ༸གོང་ས་མཆོག་ལ། ཁོང་རྣམ་པས་གང་ཉིད་ནི་དམག་དང་དྲག་ཟིང་གི་དུས་ལ་དམ་པའི་ཆོས་ཀྱི་དབུ་ཁྲིད་བླ་ན་མེད་པ་ཞིག་ལ་མཇལ་གྱི་ཡོད། ཞི་བདེ་དང་སྙིང་རྗེའི་བསླབ་བྱ་བཟང་པོ་ཞུ་འདོད་ཡོད་ཞེས་སོགས་ཞུས་ཡོད་པ་ཡུ་རོབ་གྲོས་ཚོགས་ཀྱི་བསྒྲགས་གཏམ་ནང་དུ་བཀོད་འདུག། རྒྱ་ནག་གཞུང་གི་སྲིད་བྱུས་གཅིག་ལ་འཛམ་གླིང་གི་དབུ་ཁྲིད་རྣམ་པ་དང་༸གོང་ས་ཆེན་པོའི་དབར་མཇལ་འཕྲད་རིགས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་བཀག་འགོག་བྱེད་སྲོལ་ཡོད་པ་དང་། ད་རེས་ཀྱང་ཧྥ་རན་སི་དང་ཧྥ་རན་སི་མ་ཚད་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ལ་ཡང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུ་མི་ཆོག་པ་ཞུས་འདུག་ཀྱང་། ཡུ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གི་གནོན་ཤུགས་རྩིས་མེད་བཏང་ནས་༸གོང་ས་མཆོག་གྲོས་ཚོགས་སུ་ཆིབས་བསྒྱུར་དང་མཇལ་འཕྲད་དེ་ལྟར་ཞུས་གནང་པའི་རྗེས། གཟའ་འཁོར་རྗེས་མ་ཡུ་རོབ་མཉམ་འབྲེལ་གྱི་དཔལ་འབྱོར་ལས་དོན་གྱི་ཚོགས་ཆུང་ཞིག་རྒྱ་ནག་ལ་ཆེད་མངགས་སྐོར་སྐྱོད་ཡོད་པ་དེ་རྒྱ་ནག་གཞུང་གིས་ཕྱིར་བཤོལ་བཏང་ནས་ངོ་རྒོལ་རྔམ་སྟོན་བྱས་འདུག། དེ་ཐད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་སྐབས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཤོལ་ཚ་མཆོག་གི་ལས་ཁུངས་ནས་བཀའ་ལན་གནང་བར། རྒྱ་ནག་གི་གནང་ཕྱོགས་དེ་དག་ལ་ཐུགས་ཕམ་ཐུགས་འགྱོད་ཡོད། འོན་ཏེ་ཚོགས་གཙོ་མཆོག་གིས་སུ་ལ་མཇལ་འཕྲད་གནང་མ་གནང་དང་ཡུ་རོབ་གྲོས་ཚོགས་སུ་སུ་གདན་འདྲེན་ཞུས་མ་ཞུས་དང་བཀའ་བསྡུར་ཅི་འདྲ་གནང་མ་གནང་དེ་གནོན་ཤུགས་གང་གི་འོག་ཏུའང་སླེབས་མི་ཉན་པ་དང་རང་དབང་གི་ངང་གནས་དགོས་པ་འགྱུར་མེད་ནན་པོ་ཡིན་ཞེས་དང་། བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་འདས་མ་ཐག་པའི་ཕྱི་ཟླ་12ཀྱི་ཚེས་16ཉིན་ཡུ་རོབ་དང་རྒྱ་ནག་གི་འབྲེལ་ལམ་ཐད་ཀྱི་གྲོས་ཆོད་ནང་ལ་ཡུ་རོབ་མཉམ་འབྲེལ་གྱིས་བཀོད་གནང་ཡོད་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་ཡུ་རོབ་མཉམ་འབྲེལ་དཔང་པོར་ཡོད་པའི་ཐོག་རང་བཙན་གཙང་མའི་བདག་དབང་གལ་ཆེན་པོ་ཡིན་འདྲ་སྟེ་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་ལྟ་བུ་ནས་དེ་འདྲ་གལ་ཆེན་པོ་ཞིག་མིན་པ་སྟོན་པ་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐད་ཡིག་ལྟ་གྲུབ་སོགས་མི་ཉམས་གོང་འཕེལ་ལྡན་པའི་ངང་བོད་ལ་མིང་དང་དོན་མཚུངས་པའི་རང་སྐྱོང་ཞིག་བོད་པའི་ཕྱོགས་ནས་རྩོད་ཀྱི་ཡོད་པ་བཀའ་སློབ་ཀྱི་ཁྲོད་ལ་བཀའ་གནང་འདུག། ད་དུང་ཡུ་རོབ་མཉམ་འབྲེལ་སོགས་ཀྱིས་སྐབས་རེ་རྒྱ་ནག་ལ་ཕན་ཐོགས་ལྡན་པའི་སྐྱོན་བརྗོད་རིགས་ཀྱིས་རྒྱ་ནག་རང་ཉིད་ལ་ཡང་དགེ་མཚན་ཆེ་གསུངས་གནང་འདུག། མཇལ་འཕྲད་དེའི་རྗེས་སུ་ཡུ་རོབ་གྲོས་ཚོགས་ཡོད་སའི་གྲོང་ཁྱེར་སི་ཊ་ར་སི་བྷག་ནང་ལ་ཡོད་པའི་Council of Europe སྟེ་ཡུ་རོབ་ལྷན་ཚོགས་སུ་བཀའ་སློབ་གནང་བ་དང་། ཕྱི་ལོ་2016ཕྱི་ཟླ་9པའི་ཚེས་པ་15རེས་གཟའ་ཕུར་བུའི་སྔ་དྲོའི་ཕྱག་ཚོད་11ཙམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གི་གྲོང་ཁྱེར་སི་ཊ་ར་སི་བྷག་ནང་དུ། ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་27ཡོངས་ཐེ་བའི་རྒྱལ་ཁབ་47ཚོགས་མིར་བྱས་ཏེ། འཛམ་གླིང་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཁྲིམས་ཀྱི་དབང་སྒྱུར་དཔེ་སྟོན་གྱི་Council of Europe། བོད་སྐད་དུ་ཡུ་རོབ་ཀྱི་ལྷན་ཚོགས་ཞེས་པར་ཆིབས་བསྒྱུར་གནང་སྐབས། ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཐོར་བྷིཡོན་ཡག་ལན་དབུས་པའི་ལྷན་ཁང་རྣམ་པའི་དབུ་ཁྲིད་དང་གྲོང་ཁྱེར་སི་ཊ་ར་སི་བྷག་གི་གྲོང་ཁྱེར་སྤྱི་ཁྱབ་དང་དེ་ཁུལ་གྱི་ཡེ་ཤུ་དང་ཇིའུ་ཡ་ཧུ་དཱའི་དབུ་ཁྲིད་སོགས་པས་དགའ་གུས་རྒྱ་ཆེའི་ཕེབས་བསུ་ཕུལ་འདུག། ཚོགས་གཙོ་སྐུ་ཞབས་ཡག་ལན་གྱིས་གོང་ས་མཆོག་ནི་ཁྲིམས་ཀྱི་དབང་སྒྱུར་དང་། འགྲོ་བ་མིའི་ཐོབ་ཐང་རང་དབང་དྲང་སྙོམས་སོགས་སྤེལ་གནང་མཁན་གྱི་དེད་དཔོན་ཆེན་པོ་ཞིག་ཡིན་པར་བསྟོད་པ་དང་། འཛམ་གླིང་ཁྱོན་དུ་སྲོག་ཐོག་ཁྲིམས་གཅོད་མེད་པར་བཟོ་དོན་གྱི་ལས་འགུལ་ལ་གོང་ས་མཆོག་ནས་རྒྱབ་སྐྱོར་མཚན་རྟགས་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ལྷན་ཚོགས་སུ་བཀའ་སློབ་དང་བཀའ་འདྲི་བཀའ་ལན་བཞེས་སྐབས། གང་ཉིད་ཀྱིས་མཛད་ཁུར་གསུམ་སྐྱོང་གནང་བཞིན་ཡོད་པ་ནས་དང་པོ་ནི། འཛམ་གླིང་འདིའི་འགྲོ་བ་མི་ཐེར་འབུམ་བདུན་པོ་རྣམས་ལ་འཕྲད་པའི་དཀའ་ངལ་རྒྱ་ཆེའི་འབྱུང་རྐྱེན་འབྱུང་རྩ་དེ་ཕན་ཚུན་དབར་ཁ་དོག་སོགས་ཀྱི་ཁྱད་པར་ཕལ་པ་དེ་ལ་གནད་འགག་སྤྲད་པས་བྱུང་གི་ཡོད་པར་བརྟེན། དཀའ་ངལ་དེ་འབྱུང་རྩ་ནས་སེལ་ཐབས་ལ་འགྲོ་བ་མི་དེ་དག་ཚང་མ་དོན་ལ་ཕན་ཚུན་དེ་འདྲའི་ཁྱད་པར་མེད་པར་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པའི་ཚོར་སྣང་དྲན་སྐུལ་གྱིས་ཕན་ཚུན་ཕན་སེམས་བཅངས་པའི་སྤྱི་སེམས་སྤེལ་གནང་དོན་དང་། གཉིས་པར། གང་ཉིད་ནི་དམ་པའི་ཆོས་ཀྱི་སྐྱེས་བུ་ཞིག་ཡིན་པར་བརྟེན། ཆོས་ལུགས་ཆོས་བརྒྱུད་སྣ་ཚོགས་དེ་དག་བསམ་བློ་གུ་དོག་པོ་དང་བསམ་བློ་ཕུགས་ཆུང་ཆུང་ཡང་སྲིད་དོན་པའི་གཡོ་ཇུས་སོགས་ཀྱི་འོག་ཤོར་ཏེ། མི་རྣམས་ཀྱི་བར་འཐེན་འཁྱེར་མེད་པར། ཆོས་ལུགས་ཆོས་བརྒྱུད་བར་མཐུན་སྒྲིལ་སྤེལ་གནང་རྒྱུ་དང་། གསུམ་པར་2011ལོར་བོད་པའི་ཆབ་སྲིད་འཛིན་སྐྱོང་ནས་ཡོངས་སུ་བགྲེས་ཡོལ་ལ་ཕེབས་ཡོད་ཀྱང་། གང་ཉིད་བོད་པ་ཞིག་ཡིན་པར་བརྟེན་བོད་ཀྱི་སྙིང་རྗེ་ཅན་གྱི་ཞི་བའི་རིག་གཞུང་དང་བོད་ཀྱི་རང་བྱུང་སྐྱེ་ཁམས་ཀྱི་ཁོར་ཡུག་དང་། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བོད་བརྒྱུད་ནང་བསྟན་ཚན་རིག་ཅན་གྱི་དམ་པའི་ཆོས་བཅས་མི་ཉམས་གོང་འཕེལ་མཛད་བཞིན་ཡོད་པ་བཀའ་གནང་སྐབས། I also appeal the Tibetan issue, as I mentioned earlier. We are not seeking independence. བོད་ཀྱི་ནང་དུ་བོད་པ་རྣམས་ཉིན་མཚན་ཀུན་ཏུ་འཇིགས་སྐྲག་ཞིག་གི་འོག་གནས་ཡོད་པའི་རྐྱེན་གྱིས། གང་ཉིད་ཀྱིས་བོད་མིའི་ཚབ་ཞུས་ཏེ་ཡུ་རོབ་མཉམ་འབྲེལ་གྱིས་ད་བར་བོད་མིར་རྒྱབ་སྐྱོར་གནང་བ་རྣམས་ལ་ཐུགས་རྗེ་ཆེ་ཞེས་དང་། ད་དུང་མུ་མཐུད་བོད་པར་རྒྱབ་སྐྱོར་དང་རོགས་རམ་གནང་བའི་རེ་སྐུལ་ཞུས་གནང་སོང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ཀྱི་ལྟ་གྲུབ་ཕྱུག་པོ་རང་དབང་དེ་དག་མི་ཉམས་གོང་འཕེལ་ཡོད་པ་ཞིག་བྱུང་ན། རྒྱ་ནག་དང་མིང་དོན་མཚུངས་པའི་རང་སྐྱོང་ཞིག་བོད་པའི་ཕྱོགས་ནས་རྩོད་གནང་གི་ཡོད། རྒྱལ་རབས་ལོ་རྒྱུས་ནི་རྒྱལ་རབས་ལོ་རྒྱུས་རེད། ད་ཆ་བདག་དབང་ལས་མིའི་བདེ་རྩའི་ཐུན་མོང་གི་ཁེ་ཕན་གལ་ཆེ་བ་བཀའ་གནང་སོང་། ཡུ་རོབ་ཀྱི་ཕྱི་འབྲེལ་དཔོན་རིགས་ཚོགས་པའི་ལྷན་ཚོགས་དེ་ནས་ཐོབ་ཐང་དང་ལས་འགན་སྐོར་ལ་བཀའ་འདྲི་ཞིག་བྱུང་བའི་བཀའ་ལན་ལ། མང་གཙོ་དང་ཐོབ་ཐང་ཟེར་བའི་གོ་བ་ནི་སྔར་དུས་གཅིག་ལ་མིའི་ཐོག་སྟངས་འཛིན་དོ་དམ་བྱུང་བར་ཟློག་ཐབས་ཀྱི་ཐབས་ཤིག་གི་རང་བཞིན་ལ་མངོན་པ་དང་། ལས་འགན་ནི་མི་ལ་སེམས་ཅན་གཞན་དང་མི་འདྲ་བའི་རྣམ་དཔྱོད་ཡོད་པ་དེ་བེད་སྤྱོད་བཏང་ནས། རང་གཞན་ཀུན་ལ་ཕན་བདེའི་བདེ་སྐྱིད་སྒྲུབ་པའི་ཐོབ་ཐང་ལ་གོ་ཞེས་སོགས་བཀའ་གནང་འདུག་ཡང་ཨེ་སི་ཏོ་ནི་ཡའི་གཞུང་ཚབ་ཀྱིས། དེང་མི་མང་སྒེར་པའི་རང་དབང་ཆེ་རུ་སོགས་སོང་ཀྱང་འཇིགས་སྐུལ་སོགས་ཀྱི་དཀའ་ངལ་ཆེ་རུ་སོང་བ་སེལ་ཐབས་ཅི་འདྲ་ཡོད་པ་བཀའ་འདྲི་ཞུ་མཚམས། སྐུ་རྩེད་སེལ་ཐབས་ལ་ཞལ་སྦྱོར་རློན་པ་ཞིག་དབུ་ལ་བཞེས་ནས་ཀུན་དགོད་བྲོ་བ་བཟོས་གནང་ཞིང་། དེའི་ལྡེ་མིག་དེ་ཤེས་ཡོན་ལ་ཐུག་པ་བཀའ་གནང་འདུག་ཐམས་ཅད་རྒྱུ་དང་འབྲས་བུའི་རྟེན་འབྲེལ་ཡོད་པར་ལུང་འདྲེན་གནང་སྟེ། དེ་ལྟར་བྱུང་བའི་རྐྱེན་ཡོད་པ་དང་། མི་ཐོག་འདི་ལ་འགྱུར་བ་བཏང་མ་ཐུབ་ཀྱང་མི་ཐོག་ཕྱི་མའི་སྐབས་འབྲས་བུ་སོན་པར་ད་ལྟ་ནས་རྒྱུ་སྒྲུབ་རྒྱུར་འཛམ་གླིང་ཁྱོན་དུ་ད་ཡོད་ཀྱི་རྒྱ་ཆེར་དངོས་གཙོ་སྨྲ་བའི་ཤེས་ཡོན་སྲིད་བྱུས་ལ་རྩ་བ་ནས་འགྱུར་ལྡོག་བཏང་ནས། ཤེས་ཡོན་སྲིད་བྱུས་ནང་ལ་ཆོས་དང་ཆོས་ལུགས་མེད་པར་གཞན་ཕན་དང་ནང་སེམས་ཀྱི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་སྤེལ་དགོས་པ་བཀའ་གནང་སོང་། དེ་ཉིན་སི་ཏྲ་སི་བྷག་གྲོང་ཁྱེར་སྲིད་གཞུང་གིས་གོང་ས་མཆོག་ལ་དགའ་བསུའི་སྣེ་ལེན་མཛད་སྒོ་དང་ཡུ་རོབ་ཀྱི་དབུ་ཁྲིད་རྣམ་པ་དང་ལྷན་གསོལ་སྟོན་ཕུལ་བ་དང་། གོང་ས་མཆོག་གིས་གཟའ་འཁོར་འདིའི་སྐབས་དེ་ཁུལ་གྱི་བོད་མི་རྣམ་པ་ལ་མཇལ་ཁ་བཀའ་སློབ་དང་། དེ་རིང་སི་ཏྲ་སི་བྷག་གི་གཙུག་ལག་སློབ་གྲྭར་ཆིབས་བསྒྱུར་སོགས་མཛད་འཕྲིན་རྒྱ་ཆེ་སྐྱོང་གནང་བཞིན་པ་རེད་འདུག་བོད་ཀྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་འབར་མ་ལ་དེང་སྐབས་མེན་མར་ཞེས་འབོད་པ་དང་། ཡུལ་དེའི་མང་གཙོའི་ལས་འགུལ་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཀྱི་གིས་མེན་མར་གྱི་གཞུང་གི་ཆེས་མཐོའི་དབུ་ཁྲིད་ཀྱི་ངོ་བོར་གཟའ་འཁོར་འདིའི་ནང་ཨ་རིར་གཞུང་དོན་འཚམས་འདྲི་ཐོག་མ་དེ་གནང་པ་དང་། ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་དང་མཇལ་འཕྲད། དེའི་རྗེས་ལ་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་དང་དབུ་ཁྲིད་རྣམ་པར་མཇལ་འཕྲད་གནང་ཞིང་། མེན་མར་གྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཡུལ་པའི་དབར་གྱི་འགལ་ཟླའི་སྐོར་དང་དཔལ་འབྱོར་སོགས་སྣ་མང་གི་ཐད་ལ་བཀའ་བསྡུར་གནང་པ་དང་། ལྕམ་ཨང་སན་སུའུ་ཀྱི་དང་མཇལ་འཕྲད་ཀྱི་རྗེས་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་དེ་སྔ་ཨ་མི་རི་ཀས་མེན་མར་ལ་བཀལ་ཡོད་པའི་བཀག་སྡོམ་ཆད་པ་རྣམས་ཡོངས་སུ་ཕྱིར་བསྡུ་གནང་རྒྱུར་གྲ་སྒྲིག་ཡིན་པ་སོགས་གསུངས་པའི་དེ་ཁུལ་གྱི་འགྱུར་ལྡོག་ཆེན་པོའི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་འཛིན་ཨོ་བྷ་མ་མཆོག་དང་མེ་ཡན་མའམ་འབར་མའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་གི་མཇལ་འཕྲད་དེ་ནི་དབུ་ཁྲིད་རྣམ་གཉིས་དབར་གྱི་མཇལ་འཕྲད་ཐེངས་དང་པོ་དེ་མ་ཡིན་པར། མཇལ་འཕྲད་ཐེངས་དང་པོ་དེ་ནི་ལྕམ་ཨང་སན་སུའུ་ཅི་ཡི་ངོས་ནས་བརྗོད་ན། དུས་ཚོད་དཀའ་ངལ་ཅན་ཞིག་གི་སྐབས་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས། If you had predicted 5 years ago that ལོ་5ཙམ་གྱི་གོང་། ལྕམ་ཨང་སན་སུའུ་ཅི་མཆོག་མི་མང་གིས་འོས་འདེམས་བྱས་པའི་འབར་མའི་དབུ་ཁྲིད་ཅིག་ཏུ་འགྱུར་རྒྱུ་ཡིན་པའི་སྔོན་དཔག་བྱེད་སྐབས། མི་མང་པོ་ཞིག་ནི་དེར་ཡིད་ཆེས་མེད་པ་ཞིག་ཏུ་གྱུར་ཡོད་རེད། ཡིན་ན་ཡང་སྟབས་ལེགས་པའི་གསར་འགྱུར་ཞིག་ལ། འབར་མ་དེ་བཞིན་དམངས་གཙོའི་ལམ་ལུགས་སུ་མདུན་སྐྱོད་བྱས་པ་ལས་ཁ་ཕྱོགས་གཞན་དུ་བསྐྱོད་ཡོད་མ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ལྕམ་ཨང་སན་སུའུ་ཅི་དང་ཕོ་བྲང་དཀར་པོར་མཇལ་འཕྲད་གནང་སྐབས། འབར་མའི་ཆེད་གལ་ཆེའི་གསལ་བསྒྲགས་འདི་འདྲ་ཞིག་གནང་ཡོད་འདུག། The United States is now prepared to lift sanctions that we have imposed on Burma for འབར་མའི་ཐོག་དེ་སྔ་ང་ཚོས་ཚོང་དོན་དམ་དྲག་གི་བྱ་ཐབས་ཁག་ལག་བསྟར་བྱས་ཡོད་ཀྱང་། ད་ཆ་དེ་དག་ཕྱིར་འཐེན་བྱ་རྒྱུའི་གྲ་སྒྲིག་ང་ཚོ་ཨ་མི་རི་ཀར་ཡོད་པ་ཞིག་རེད། ཕྱིར་འཐེན་དེ་དག་གི་ཐོག་ནས་འབར་མས་ཚོང་ལས་ཀྱི་ལམ་གསར་པ་ཞིག་གི་ཐོག་བསྐྱོད་རྒྱུར་བྱ་དགའ་སྤྲོད་པ་ལྟ་བུ་ཞིག་དང་། དེ་འདྲའི་ལས་དོན་ནི་བྱེད་འོས་པའི་ལས་དོན་ཞིག་ཀྱང་ཆགས་ཀྱི་ཡོད་རེད། ལྕམ་ཨང་སན་སུའུ་ཅི་མཆོག་གིས་ཀྱང་། But unity also needs prosperity, because people, when they have to fight over སྲིད་འཛིན་ཨོ་བྷ་མ་དང་ཨ་རིའི་གྲོས་ཚོགས་ཁང་གཉིས་ཀར་འབར་མའི་དམངས་གཙོའི་ལམ་ལུགས་གོང་འཕེལ་གཏོང་རྒྱུའི་ཐད། དེ་སྔ་འབར་མ་དྲག་པོའི་སྲིད་གཞུང་ལ་དཔལ་འབྱོར་དམ་དྲག་གི་བྱ་ཐབས་ཁག་ལག་བསྟར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཕྱོགས་མཚུངས། ད་ཆ་ནི་དམ་དྲག་འདི་དག་ཕྱིར་འཐེན་བྱེད་པའི་དུས་སུ་སླེབས་ཡོད་རེད་ཅེས་གསུངས་ཡོད་འདུག། འབར་མའི་ནང་དམངས་གཙོའི་འོས་འདེམས་བྱས་པའི་རྗེས། ལྕམ་ཨང་སན་སུའུ་ཅི་ཡིས་དབུ་ཁྲིད་པའི་འབར་མའི་དམངས་གཙོ་ཚོགས་པར་འོས་འདེམས་ཀྱི་ནང་རྒྱལ་ཁ་ཐོབ་ཡོད་ཀྱང་། ལྕམ་སྐུ་མཆོག་ནི་འབར་མའི་རྩ་ཁྲིམས་ཀྱི་ཐོག་ནས་སྲིད་འཛིན་གྱི་མཚན་གནས་ཤིག་བཞེས་ཐུབ་ཀྱི་མེད་ན་ཡང་། ལྕམ་ཨང་སན་སུའུ་ཅི་ཡིས་འབར་མའི་སྲིད་འཛིན་གྱིས་གནང་བའི་ལས་དོན་ཁག་གནང་གི་ཡོད་པ་དང་། ཁོང་གིས་འབར་མའི་ནང་གི་མི་རིགས་ཁག་དབར་གདོང་ཐུག་བྱུང་བའི་གནད་དོན་གྱི་ཐོག་གཏམ་བཤད་གནང་སྐབས། འབར་མའི་མི་སེར་ཡིན་ཕྱིན་ཆད་ཚང་མར་ཐོབ་ཐང་ཁག་གཅིག་མཚུངས་ཤིག་ལ་ལོངས་སྤྱོད་ཡོད་པ་ཞིག་མཐོང་ཐོས་བྱེད་ཀྱི་ཡོད་ཅེས་གསུངས་ཡོད་འདུག། རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ཝུ་ཁང་གྲོང་ཚོའི་ནང་ལ་ས་ཆ་བཙན་འཕྲོག་སོགས་ལ་མི་མང་གིས་ཞི་བའི་ངོ་རྒོལ་རྔམ་སྟོན་རྒྱུན་བསྲིངས་པ་དེའི་ཐོག་ལ། རྒྱ་ནག་གཞུང་གིས་དམག་མི་བཏང་ནས་གློ་བུར་དུ་དྲག་གནོན་ཤུགས་ཆེ་བྱས་པ་དང་། ད་ཆ་མཚོ་ཁའི་གྲོང་ཚོ་དེ་ནང་བྱུང་བའི་གནས་ཚུལ་ཁག་ཕྱིར་གྱར་ཉེན་ལས་བཀག་འགོག་གི་ཆེད་དུ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་དང་། ཧོང་ཀོང་གི་གསར་འགོད་པ་ལྔ་དེ་ཁུལ་ནས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་སོགས་བྱུང་བ་དང་། པ་སངས་དབྱངས་སྐྱིད་ལགས་ཀྱིས་ཝུ་ཁང་གི་གནས་ཚུལ་སྐོར་ལ་སྙན་སྒྲོན་གནང་གི་རེད། སྤྱི་ཟླ་9པའི་ཚེས་13གཟའ་མིག་དམར་གྱི་ཐོ་རེངས་ཆུ་ཚོད་4པ་ཙམ་ལ། རྒྱ་ནག་གཞུང་གི་དྲག་ཟིང་བཀག་འགོག་གི་བདེ་འཇགས་དམག་མིའི་རུ་ཁག་ཞིག་ཀོང་ཏུང་ཞིང་ཆེན་གྱི་ཝུ་ཁང་གྲོང་ཚོའི་ནང་གི་སྤྱི་ཟླ་6པའི་ཚེས་19ནས་བཟུང་རྒྱུན་ཆད་མེད་པར་གཞུང་གི་ས་ཆ་བཙན་འཕྲོག་གི་ལས་འགུལ་ལ་ངོ་རྒོལ་བྱེད་མཁན་གྱི་རྔམ་སྟོན་ཁྲོམ་སྐོར་བ་ཚོའི་འགོ་ཁྲིད་མཁན་གྱི་ཁྱིམ་ཚང་རེ་རེ་ཞིག་ལ་སྔོག་བཤེར་དང་མི་འཇུ་བཟུང་སོགས་ཀྱི་གློ་བུར་གྱི་དྲག་གནོན་ཞིག་འགོ་འཛུགས་བྱས་ཡོད་པ་རེད། ཝུ་ཁང་གྲོང་ཚོའི་མང་ཚོགས་ནས་བདེ་འཇགས་དམག་མིའི་དྲག་རྩུབ་ཆེན་པོའི་བྱེད་སྟངས་དང་གང་བྱུང་མི་འཇུ་བཟུང་བཀག་འགོག་བྱེད་རྒྱུ་སོགས་ཀྱི་ཆེད་དུ། མང་ཚོགས་དང་བདེ་འཇགས་དམག་མིའི་བར་དུ་འཁྲུག་ཟིང་གིས་ཁྲག་སྦྱོར་གྱི་གནས་ཚུལ་ཀྱང་བྱུང་ཡོད་པ་དང་། སྤྱི་ཚོགས་དྲ་རྒྱ་ཐོག་ལ་དྲག་གནོན་དེའི་སྐོར་གྱི་གནས་ཚུལ་ཐོན་པའི་ནང་དུ། བདེ་འཇགས་དམག་མིས་མེ་མདའི་འོག་ཏུ་མི་འཇུ་བཟུང་བྱས་པའི་སྐབས་སུ། གྲོང་མི་ཚོས་རྡོ་དང་ཤེལ་དམ་ལ་སོགས་པ་ལག་པར་གང་བདེར་ཉེན་རྟོག་པར་གཞུས་པ་དང་། ཡང་ཉེན་རྟོག་པས་མང་ཚོགས་ཀྱི་ཐོག་ལ་ཉེས་རྡུང་བཏང་སྟེ། མི་གཅིག་ཁྲག་གིས་ཁེངས་པ་དང་། མི་གཅིག་ལ་ལག་པའི་ཐོག་ལ་མེ་མདའ་ཕོག་པའི་པར་སོགས་མཐོང་རྒྱུ་ཡོད་པ་མ་ཟད། གྲོང་ཚོའི་ནང་དུ་ཉེན་རྟོག་པར་ཁ་གཏད་བཅག་མཁན་གྱི་མང་ཚོགས་ཁྱོན་ཆེ་འཛོམས་པ་དང་། བདེ་འཇགས་དམག་མིའི་དྲག་གནོན་ལ་ཡ་ལན་སློག་པ་སོགས་ཀྱི་པར་ཁག་མཐོང་རྒྱུ་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་ན། བདེ་འཇགས་ཉེན་རྟོག་པས་དྲག་གནོན་དེའི་སྐབས་སུ་གྲོང་ཚོ་དེའི་མི་13ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། ཁྱོན་བསྡོམས་མི་70ཙམ་ཞིག་བཀག་ཉར་བྱས་ཡོད་པ་དང་། མཉམ་འབྲེལ་གསར་ཁང་ནས་གནས་ཚུལ་སྤེལ་གསལ་བྱས་ན། ཉིན་གཉིས་ཀྱི་རིང་ཛ་དྲག་གི་དྲག་གནོན་ཤུགས་ཆེ་བྱུང་བའི་རྗེས་སུ། ཝུ་ཁང་གྲོང་ཚོའི་གནས་སྟངས་ཕྲན་བུ་ཞི་འཇམ་དུ་ཕྱིན་ཡོད་ན་ཡང་། དམག་མི་མུ་མཐུད་དེ་འགྲེམས་འཛུགས་བྱེད་བཞིན་ཡོད་པ་དང་། ད་ཆ་གནས་ཚུལ་ཕྱིར་གྱར་རྒྱུར་དམ་དྲག་ཤུགས་ཆེ་བྱས་ཏེ། སྤྱི་ཚོགས་དྲ་རྒྱ་སོགས་ལ་བཀག་འགོག་དང་། གསར་འགོད་པ་གྲོང་ཚོ་དེའི་ནང་ཕར་འགྲོ་ཚུར་འོང་བྱེད་འཇུག་གི་མེད་པ་མ་ཟད། ཧོང་ཀོང་གི་གསར་འགོད་པ་ལྔ་དེ་ཁུལ་ནས་ཕྱིར་འབུད་བྱས་ཡོད་པ་རེད། ཝུ་ཁང་གྲོང་ཚོ་དེ་ནི་2011གི་ལོར་གཞུང་འབྲེལ་མི་སྣས་ས་ཆ་བཙན་བཟུང་དང་ལྐོག་རྔན་ཟ་ལེན་བྱས་པའི་གནད་དོན་ཞིག་གིས་རྐྱེན་བྱས་ཏེ། མང་ཚོགས་ཁྲི་ཚོ་མང་པོས་མཉམ་རུབ་ཀྱིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཏེ། ཉིན་གྲངས་མང་པོར་རྔམ་སྟོན་ཁྲོམ་སྐོར་བྱས་པ་མ་ཟད། གྲོང་ཚོའི་འགོ་ཁྲིད་ལ་བརྗེ་པོ་བརྒྱབ་དགོས་པ་དང་། མང་ཚོགས་ལ་གྲོང་ཚོའི་འགོ་ཁྲིད་བདམས་དབང་དགོས་པ་སོགས་སྐད་འབོད་བྱས་ཏེ། སྐབས་ཤིག་གི་རིང་འཛམ་གླིང་གི་གསར་འགྱུར་ཆེན་པོ་ཞིག་ཏུ་གྱུར་ཡོད་པ་མ་ཟད། ཝུ་ཁང་གྲོང་ཚོའི་མང་ཚོགས་མཉམ་རུབ་ཀྱི་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་དེ། མཐའ་མ་གྲོང་ཚོའི་འགོ་ཁྲིད་མང་ཚོགས་ནས་འདེམས་ཆོག་རྒྱུ་སྲིད་གཞུང་ནས་ངོས་ལེན་བྱས་པའི་ཐོག་ནས་མཚམས་འཇོག་བྱས་ཡོད་པས། སྐབས་དེར་ཝུ་ཁང་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་དེ་མང་ཚོགས་ཀྱི་སྐད་འབོད་ལ་རྒྱལ་ཁ་ཐོབ་པའི་མཚོན་རྟགས་ཤིག་དང་། རྒྱ་ནག་ནང་གཞི་རིམ་གྱི་འགོ་ཁྲིད་ཚོ་མང་ཚོགས་ནས་འོས་འདེམས་བྱེད་རྒྱུ་སྒོ་ཕྱེ་བ་ཞིག་བྱུང་བའི་རེ་བ་ཞིག་ལ་ངོས་འཛིན་དང་ཚོད་དཔག་བྱེད་མཁན་ མཁན་ཀྱང་མང་པོ་བྱུང་ཡོད་པ་རེད། ཡིན་ན་ཡང་སྐབས་དེར་མང་ཚོགས་ནས་འོས་འདེམས་བྱས་པའི་སྲིད་གཞུང་གིས་ས་ཆ་བཙན་འཕྲོག་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གྱི་འགོ་ཁྲིད་མཁན་ལིང་ཀྲུའུ་ཧུ་ལན་ཟེར་བས། ད་ལོའི་ལོ་སྟོད་དུ་ས་ཆ་བཙན་འཕྲོག་གི་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་གྱི་ལས་འགུལ་གསར་པ་ཞིག་གི་ཐོག་འགོ་ཁྲིད་རྩིས་བྱས་པའི་སྐབས་སུ། སྲིད་གཞུང་ནས་ཁོང་འཛིན་བཟུང་བྱས་པ་དང་། དེ་རྗེས་ཁོང་ལ་ལྐོག་རྔན་ཟ་ལེན་བྱས་པའི་ནག་ཉེས་འགེལ་ཡོད་པ་མ་ཟད། གཞུང་གི་བརྙན་འཕྲིན་ཁང་གི་ནང་ཁོང་ནས་ནག་ཉེས་ངོས་ལེན་བྱས་ཡོད་པའི་སྐོར་བསྟན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གནས་ཚུལ་སྤེལ་གསལ་ལ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་ཁག་ཅིག་གཏོར་བཤིག་བཏང་པའི་རྗེས་འདིར། ད་ཆ་བླ་རུང་ཆོས་སྒར་དང་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་དགོན་པ་བཅས་གཉིས་ནས་བོད་པའི་དགེ་འདུན་པ་དང་བཙུན་མ་ཉུང་མཐར་1000་ཙམ་དགོན་པ་ནས་ཕྱིར་འབུད་གཏོང་དགོས་པ། ནང་མི་ཚོར་ཡང་འཇིགས་སྐུལ་དང་བཅས་བཙན་བཀའ་བཏང་འདུག། ཡང་བོད་དོན་ལས་འགུལ་སྤེལ་བའི་ཉེས་འཛུགས་འོག་རྒྱ་ནག་གཞུང་གིས་2012་ལོ་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་པའི་གསེར་རྟའི་གྲོང་ཚོ་ར་ཁག་གི་རྒན་གངས་སྐྱེས་སྒྲུབ་པ་སྐྱབས་ལགས་ལོ་ལྔའི་བཙོན་འཇུག་གཙང་ནས་ད་རང་གློད་གྲོལ་བཏང་ཡོད་པའི་གནས་ཚུལ་འདུག། རྒྱ་གར་གྱི་རྡོ་རྗེ་གླིང་དང་སི་ལི་གུ་རི་ཁུལ་དུ་འགོས་ནད་ཅན་གྱི་རུས་རྫས་ཁྱབ་གདལ་བྱུང་བཞིན་པའི་གནས་ཚུལ་འདུག། ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཚོའི་དབུ་ཁྲིད་རྣམ་པས་དབྱིན་ཇིར་གདན་ཞུ་མེད་པར་སི་ལོ་ཝ་ཀི་ཡའི་ནང་དུ་ཡུ་རོབ་མཉམ་འབྲེལ་གྱི་མ་འོངས་སྐོར་ལ་བཀའ་བསྡུར་གནང་བའི་སླད་གུ་ཡངས་ལྡན་པའི་རིགས་ཀྱི་ཚོགས་ཆེན་ཞིག་དབུ་ཚུགས་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་དེང་སྐབས་WeChat་དང་Facebook་སོགས་པའི་དྲ་ལམ་བརྒྱུད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བཅས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་ཅག་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལེ་ཚན་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།